ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་གྱི་དཔྱད་གླེང་ལེ་ཚན་ལ་ཐུགས་སྣང་གནང་མཁན་ཚོ་ལ་ཕྲན་ཀརྨ་རྡོ་རྗེས་འཚམས་འདྲི་ཞུ་རྒྱུ་ཡིན། བོད་མིའི་གི་སྤྱི་ཚོགས་ཁྲོད་དུ་ཆོས་སྲིད་གཉིས་ཀའི་གི་ལས་དོན་ཐོག་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གནས་སྐར་རྩིས་ཀྱི་བརྒྱུད་ནས་སྟོན་པའི་ལོ་ཐོ་ནང་དོན་དང་བྱེད་སྒོ་སྤེལ་སྲོལ་ཡོད་པ་དང་། ལྷག་དོན་དུ་བོད་ཀྱི་ས་ག་ཟླ་བ་དེ་བོད་མི་རྣམས་ཀྱི་ཁྲོད་དུ་ལོ་འཁོར་གཅིག་གི་ནང་དུ་ཆོས་ཕྱོགས་ཀྱི་ངོས་ནས་དགེ་སྒྲུབ་སྡིག་སྤོང་གི་དུས་ཚོད་བཟང་ཤོས་ཤིག་ཡིན་པ་ངོས་འཛིན་བྱས་པའི་ཐོག་ནས་དཀར་ཕྱོགས་ཀྱི་བྱ་བ་རྒྱ་ཆེ་སྤེལ་གྱི་ཡོད་པ་རེད། འོན་ཀྱང་རྒྱལ་ཁབ་གཞན་གྱི་སྲོལ་རྒྱུན་གྱི་རྩིས་རིག་དང་ལྷག་དོན་དུ་དེང་རབས་ཀྱི་གནམ་རིག་གི་སྐར་རྩིས་དང་བསྡུར་བ་ཡིན་པ་ཡིན་ན། བོད་ཀྱི་སྐར་རྩིས་ནང་ཟླ་བ་གཅིག་ཙམ་རྗེས་ལུས་ཀྱི་ཞན་ཆ་ཞིག་ཡོད་པ་ངོས་འཛིན་གནང་གི་ཡོད་པ་རེད། བོད་ཀྱི་སྐར་རྩིས་ཀྱི་ཞན་ཆ་དེའི་གི་འབྱུང་ཁུངས་དང་ཞན་ཆ་དེ་སེལ་བའི་ཆེད་དུ་ཐབས་ལམ་སྐོར་ལ་ཝཱ་ར་ཎ་སི་གི་མཐོ་རིམ་སློབ་གྲྭ་གི་སློབ་དཔོན་བྱམས་པ་ཆོས་འཕེལ་ལགས་ཀྱིས་ཞིབ་འཇུག་གནང་བཞིན་པ་རེད། གནད་དོན་དེའི་སྐོར་ལ་བྱམས་པ་ཆོས་འཕེལ་ལགས་ང་ཚོའི་གི་སི་ཀའིབ་དྲ་ལམ་བརྒྱུད་ནས་གདན་འདྲེན་ཞུས་ནས་བཀའ་འདྲི་ཞུ་ཡི་ཡིན། བྱམས་པ་ཆོས་འཕེལ་ལགས་ང་ཚོའི་ལས་རིམ་ཐོག་ཕེབས་པ་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས་ལགས། གསན་གཟིགས་གནང་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས། བྱམས་པ་ཆོས་འཕེལ་ལགས། དེ་ཞུ་ཡ་ཡིན། ད་ད་ལྟ་ངས་ངོ་སྤྲོད་རོབ་ཙམ་ཞུས་པ་ནང་བཞིན་བྱས་ནས་ད་ད་ལྟའི་གི་ད་ཅིག་གི་བོད་ཀྱི་ལོ་ཐོའི་ནང་ལོགས་ལ་ཨ་ནི་ཟླ་བ་གཅིག་ལྷག་ཡག་དང་རྗེས་ལུས་ཀྱི་ཨ་ནི་ཞན་ཆ་ཅིག་ཡོད་པ་ཅིག་འདུག་ཟེར་ནས་ཁྱེད་རང་གིས་ད་ཅིག་ཞིབ་འཇུག་གནང་ཡག་གི་བརྗོད་གཞི་ཞིག་འཁེལ་གྱི་ཡོད་ས་རེད། བྱས་ཙང་དེ་དང་པོ་དེ་ཞན་ཆ་ཡོད་པ་དེ་ངོས་འཛིན་དེ་ག་འདྲས་བྱུང་བ་རེད། ལགས་སོ། ད་ད་ལྟ་འདི་ང་ཚོ་བོད་པའི་གི་སྐར་རྩིས་ཀྱི་རིག་པ་འདི་ནང་ལ་ཡ་ཟླ་བ་ལྷག་དང་འདི་འདྲའི་སླེབས་བསྡད་ཡོད་རེད། ཟླ་བ་ལྷག་དེ་ང་ཚོ་བོད་པའི་སྐར་རྩིས་ཙམ་མ་རེད། ང་ཚོ་ད་ལྟ་སྲོལ་རྒྱུན་གྱི་རིག་གནས། སྲོལ་རྒྱུན་གྱི་རིག་པ། དཔེར་ན་རྒྱ་གར་ཡིན་པ་ཡིན་ནའི་འདྲ་འདུག་ད་ག་ནང་བཞིན་ནུབ་ཕྱོགས་པའི་གི་ཅིག་གི་ཁོ་རང་ཚོ་སྲོལ་རྒྱུན་གྱི་རྩིས་ཡིན་པ་ཡིན་ནའི་འདྲ་འདུག་དེ་གའི་ཆ་ཚང་ནང་ལ་ད་ལྟ་ཟླ་བ་ཅིག་གི་ལྷག་ལ་ཡ་ད་འདི་འདྲའི་སྟོན་སྲོལ་དེ་ཁོ་ཚོ་ཆ་ཚང་གཅིག་པ་གཅིག་རྐྱང་ཡོད་རེད་ལ། ད་ད་ལྟ་ང་ཚོ་ཡ་བོད་པའི་གི་ད་ལྟ་རྩིས་ཀྱི་ནང་ལ་ད་དཀའ་ངལ་ཆེ་ཤོས་འདྲ་ཅིག་ག་རེ་ཡོང་གི་རེད་ཞུ་བ་ཡིན་པ་ཡིན་ན། ད་ལྟ་ཡ་ང་ཚོའི་གི་ཟླ་བ་འདི། དཔེར་ན་ནག་པ་ཟླ་བ། ས་ག་ཟླ་བ། སྣྲོན་ཟླ་བ་ཞེས་དེ་འདྲའི་ཡ་ཟླ་བའི་གྲངས་ཀ་ཟླ་བའི་གི་རིག་པ་འདི་མར་བརྩི་ཡོང་དུས་ཙམ་པ་རྒྱལ་ཁབ་གཞན་གྱི་རྩིས་སྲོལ་དང་རྒྱལ་ཁབ་གཞན་གྱི་སྐར་རྩིས་རིག་པ་དང་མཉམ་དུ་བསྡུར་བ་འདྲ་ཅིག་ཡིན་པ་ཡིན་ན། ང་ཚོའི་ཟླ་བ་ང་ཚོའི་གི་བོད་པའི་གི་སྐར་རྩིས་ཀྱི་ཐོག་ནས་ཟླ་བ་གཅིག་རྗེས་ལུས་ཐེབས་བྱས་མར་ཡོང་བསྡད་ཀྱི་ཡོད་རེད། ད་ད་ལྟ་འདི་ཡོང་སའི་གི་རྐྱེན་དང་ད་ཅིག་གི་གཙོ་བོ་འདྲ་ཅིག་ག་ནས་བྱུང་ཤག་ད་ད་ལྟ་ངས་ད་ལྟ་འདི་ལ་ཉམས་ཞིབ་བྱེད་བཞིན་པ་རེད། ད་ལྟ་ཡ་ཚར་ཡོད་མ་རེད། ད་ད་ལྟ་བར་དུ་ཡ་ཉམས་ཞིབ་བྱེད་བཞིན་པའི་འདི་གི་བར་ལ་ད་ལྟ་ང་རང་ཡ་གྲུབ་དོན་དམ་པ་སོ་ནས་ཡ་རྙེད་པ་འདི་ལ་ག་རེ་བྱུང་སོང་ཞུས་པ་ཡིན་པ་ཡིན་ན། ད་ལྟ་ཅིག་གི་དུས་རབས་ད་ལྟ་ཡ་12ནང་ལ་རྗེ་བཙུན་གྲགས་པ་རྒྱལ་མཚན་གྱིས་ད་ལྟ་ཡ་དུས་འཁོར་སྐར་རྩིས་ཀྱི་ཐོག་ནས་ད་ལྟ་ཡ་རྩིས་དུས་གསལ་བའི་སྒྲོན་མེ་ཟེར་ཡ་ཅིག་འདུག་ལྗགས་རྩོམ་གནང་ཡོད་རེད། ད་ད་ལྟ་འདིའི་ནང་ལ་ཡ་ཅིག་གི་ཁོ་རང་དང་པོ་ཡ་ཟླ་བ་འདི་གའི་གི་ཡ་ཅིག་གི་བསྒྱུར་དུས་ཙམ་པ་ད་ལྟ་བསྒྱུར་དང་ད་ལྟ་འདི་ནས་ཡ་ངོས་འཛིན་གནང་དུས་ཙམ་པ་ད་ལྟ་འདི་ནས་ཡ་བྱུང་སའི་གི་ད་ཆུ་མགོ་གངས་ལ་ཐུག་པ་ཟེར་ན་མི་འདུག་འདི་ཞུ་ས་འདི་ཐུག་ས་འགྲོ་འདི་དེ་ལ་ཡ་ཐུག་ཤག་བསམ་བསམ་འདུག་དྲན་བསྡད་ཡོད་ལ། ལགས་སོ། དེ་ནས་བྱམས་པ་ཆོས་འཕེལ་ལགས་ཀྱིས་ཁྱེད་རང་གི་ད་ལྟ་འདི་ཅིག་ཞིབ་འཇུག་གི་སྙན་ཐོ་གི་ངོ་སྤྲོད་དང་དེ་ཚོ་ནང་ལོགས་གསུང་ཡ་བྱས་པ་ཡིན་ན། ད་རིང་གི་འདི་ཅིག་ད་ཅིག་ཟླ་བ་ཟླ་ལྷག་དང་འདི་གི་ཞན་ཆ་འདི་གི་ཐོག་ནས་ཡིན་པ་ཡིན་ན། སྤྱིར་བཏང་གི་ང་རང་ཚོ་བོད་པའི་གི་སྤྱི་ཚོགས་ཀྱི་ཁྲོད་ལྷག་དོན་དུ་སྤྱིར་བཏང་གི་ནང་པའི་གི་ད་སྤྱི་ཚོགས་ཁྲོད་དུ་ཨ་ནི་ཟླ་ལྷག་འདི་གི་རྐྱེན་པས་ཡང་ཅིག་དགེ་སྒྲུབ་དང་དེ་ནས་ད་ཆོས་ཀྱི་བྱ་བ་དེ་ཚོའི་ཐོག་ལ་ཡིན་པ་ཡིན་ནའི་ཅིག་ཆུད་ཟོས་འགྲོ་ཡ་གི་ཉེན་ཁ་ཡོད་པ་དེ་འདྲའི་ཅིག་ཛ་དྲག་མདོག་ཁ་པོ་ཅིག་བཀའ་གནང་ཤག་དེ་དངོས་གནས་རང་གི་ཛ་དྲག་ལོས་དེ་ག་ཚོད་གཟིགས་ཀྱི་ཡོད་རེད་པས་ལགས། ལགས་རེད། ད་ད་ལྟ་ང་ཚོ་བོད་པའི་སྤྱི་ཚོགས་རེད། ད་ག་ནང་བཞིན་ཨེ་ཤི་ཡའི་ཁུལ་ལ་ཡོད་བསྡད་མཁན་གྱི་རྒྱལ་ཁབ་འདི་གས་དེ་ལ་ཡང་ཅིག་ཆོས་ལ་དད་གུས་ཆེན་པོ་ཞེ་པོ་ཅིག་ཡིན་དུས་ཙམ་པ། ད་ལྟ་ཡང་འདི་འདྲའི་གི་ཐོག་ནས་བྱེད་དུས་ད་ལྟ་ང་ཚོ་ཡང་ས་ག་ཟླ་བ་འདྲ་བོ་ཆ་མཚོན་པ་ཡིན་ན་ས་ག་ཟླ་བ་རེད། ད་ག་ནང་བཞིན་ད་ལྟ་ཆོ་འཕྲུལ་གྱི་ཟླ་བ། ད་ད་ལྟ་ཟླ་བ་དང་པོ་ནམ་རྒྱུན་བརྩིས་ཏེ་དེ་ད་ཆོ་འཕྲུལ་ཟླ་བ་ཟེར། ད་ག་ནང་བཞིན་བླ་མ་སྐྱེས་ཆེན་དམ་པ་རེད། དེ་ད་ལྟ་ཞིང་ལ་གཤེགས་པ་ཡིན་ན་འདྲ་འདུག་ད་འདི་འདྲའི་གི་དུས་ཆེན་དང་དེ་འདྲས་ཀྱི་རིགས་དེ་ལ་ང་ཚོས་དགེ་སྒྲུབ་ཅིག་གི་ཞུས་པ་ཡིན་པ་ཡིན་ན་ཅིག་འདི་གི་ཡ་དགེ་བའི་འགྱུར་ཁྱད་དེ་ཚོ་ཞེ་པོ་ཅིག་གི་ཆེན་པོ་ཡོད་ཅེས་འདི་གསུངས་བསྡད་ཀྱི་ཡོད་རེད། ད་འདི་དམིགས་བསལ་གྱི་ཡ་སྔགས་ཀྱི་གཞུང་ལུགས་འདུག་བ་ནས་མང་པོ་བྱུང་བསྡད་ཀྱི་ཡོད་ས་རེད། ད་འདི་འདྲས་ཡིན་དུས་ཙམ་པ་ང་ཚོས་ད་ཅིག་གི་དགེ་སྡིག་གི་བྱ་བ་མང་པོ་ཞིག་སྒྲུབ་བསྡད་དུས་ཙམ་པ་འདི་འདྲས་ཀྱི་ཟླ་བ་འདི་ངོས་འཛིན་བྱས་འདི་གི་དུས་ཚོད་འདི་ཏག་ཏག་འདྲ་ཞིག་འཁེལ་བ་ཡིན་པ་ཡིན་ན་འདི་གི་དགེ་བའི་གི་འགྱུར་ཁྱད་དེ་གས་དེ་ཏག་ཏག་ཅིག་གི་སོ་སོ་ལ་ད་ནུས་པ་ཟེར་ན་མི་འདུག་འདི་འབྲས་བུ་འདི་སོ་སོ་ལ་ཏག་ཏག་ཐོབ་བསྡད་ཡོད་འགྲོ་ཅིག་གལ་སྲིད་འདི་འདྲས་མེད་པ་ཡིན་པ་ཡིན་ན་ཅིག་གི་ཟླ་བ་འདི་ཡང་སྔོན་ལ་འགྲོ་ཚར་བ་བྱས་འདི་རྗེས་ལ་དགེ་སྡིག་འགྲུབ་ཅིག་འགྲུབ་དགེ་བའི་བྱ་བ་སྒྲུབ་པ་ཅིག་ཡིན་པ་ཡིན་ནའི་འདི་གི་དགེ་བའི་གི་འགྱུར་གྱི་ཁྱད་པར་ཆ་ཚང་བ་ཅིག་སོ་སོ་ལ་ཐོབ་ཐུབ་ཀྱི་རེད་ཞུ་བ་ཡིན་ན་དེ་འདྲས་ཐོབ་ཐུབ་ཀྱི་མ་རེད་ཞུ་གི་ཡིན། དེ་ནས་ད་ལྟ་དེ་ཅིག་ནོར་འཁྲུལ་ཡོང་ཡ་གི་ད་ཅིག་ཡོད་རེད་བ། སྤྱིར་བཏང་གི་ད་ཅིག་སྐར་རྩིས་འདི་ཚོ་ཡིན་པ་ཡིན་ནའི་ད་ཅིག་ནོར་འཁྲུལ་ཡོང་ཡ་གཅིག་དེ་བྱེ་བྲག་མི་སོ་སོ་གི་ད་ཅིག་ད་རྣམ་པ་ཚོ་རྒྱུ་སྐར་རེད། དེ་ནང་བཞིན་གྱི་ད་ཅིག་གཟའ་རེད། དེ་ཚོའི་གི་ད་འགུལ་བ་དང་དེ་ཚོ་ལ་བརྩི་གི་ཡོད་དུས། དེ་འདྲའི་གི་ཐོག་ནས་ད་ཅིག་གི་ནོར་འཁྲུལ་བྱུང་བ་ཅིག་ངོས་འཛིན་གནང་གི་ཡོད་དང་། སྤྱིར་བཏང་གི་དང་པོ་རང་ནས་ཅིག་ནོར་འཁྲུལ་དེ་ག་དུས་ངོས་འཛིན་བྱུང་ཡོད་པ་རེད་ལགས། ད་ད་ལྟ་འདི་ནོར་འཁྲུལ་ཡོང་སའི་གི་གཞི་དང་མ་སོང་ནས་ཡང་འགྲོ་སྟངས་ ཅིག་གནད་འགག་ཁ་ཤས་ཅིག་ལ་ཐུག་མེད་ན་བསམ་བསམ་རེ་ཞིག་འདུག་ད་གཅིག་འདི་རེད། ད་ལྟ་ཡང་ང་ཚོའི་གི་ཟླ་བ་འདི་གའི་རྩིས་དེ་ནམ་མཁའི་ཟླ་བ་དེ་འཛམ་བུ་གླིང་ལ་སྐོར་ར་རྒྱག་འདི་ལ་གཞི་བཞག་བྱས་ནི་རྩིས་དེ། དེ་འདྲའི་ང་རང་ཚོ་གི་འཛམ་བུ་གླིང་འདི་ཡང་ཉི་མ་ལ་སྐོར་ར་རྒྱག་དེ། ད་ཆ་ཚང་ཡང་ཉི་མ་དེ་ཡང་ཁོ་རང་སྐོར་ར་རྒྱག་བསྡད་ཀྱི་ཡོད་པ་རང་བཞིན་ཅིག་ཡིན་པ་སོང་ཙང་། ད་འདི་ཆ་ཚང་སྐོར་ར་རྒྱག་བསྡད་ཀྱི་ཡོད་དུས་ཙམ་པ་གཅིག་དེ་གཞན་དེ་སྐོར་ར་རྒྱག་གི་ཡོད་ན་ང་ཚོ་རྩིས་རྒྱག་བདེ་པོ་འགྲོ་ཆོད་རེད། ཡིན་ནའི་འདི་གའི་འདི་འདྲས་མ་ཡིན་པ་བྱས་ཆ་ཚང་སྐོར་ར་རྒྱག་དེ་སྐོར་ར་རྒྱག་ས་དེ་ཡང་ཁོ་ཅིག་ས་ཆ་དང་མ་སོང་ནས་ཡང་མཚོ་ཟིམ་ས་འགྲོ་ཡོད་པ་ཡིན་ན་ང་ཚོ་སྟབས་བདེ་པོ་འགྲོ་ཆོད་ཀྱི་རེད། གང་ཟེར་ན་ས་ཆ་དེ་འདྲས་ཅིག་ནས་འདི་ཚད་འགྲོ་ཅིག་བརྒྱབ་པ་ནས་རྒྱབ་ས་ཡོད་དེ་ཡིན་འགྲོ་ཅིག་ད་ལྟ་ང་ཚོ་ཡང་ནམ་མཁའི་སྒང་ལ་ཡང་ཉི་མ་ཡིན་པ་ནས་འདྲ་འདུག་ཟླ་བ་ཡིན་ནས་འདྲ་འདུག་འཛམ་བུ་གླིང་ཡིན་ནས་འདྲ་འདུག་ཆ་ཚང་ཡང་ཁོ་རང་སྐོར་ར་རྒྱག་བསྡད་ཀྱི་ཡོད་པ་སོང་ཙང་ཁོ་རང་གནས་བྱེ་བྲག་པ་ཅིག་ལ་རྩ་བ་ཉིད་ནས་བསྡད་ཀྱི་ཡོད་མ་རེད། དེ་འདྲས་བསྡད་ཀྱི་མེད་པ་སོང་ཙང་ཁོ་རང་རང་བཞིན་དེ་འགྱུར་བ་འགྲོ་བསྡད་ཡོད་རེད། གཅིག་འདི་རེད། གཉིས་ནས་ད་ལྟ་ང་ཚོའི་གི་ད་ལྟ་ཡང་གཟའ་དང་སྐར་མ་ལ་སོགས་པ་ཆ་ཚང་འགྱུར་འགྲོས་འགྲོ་བསྡད་མཁན་དེ་ང་ཚོས་ཀྱི་ཐག་རིང་པོ་ཞེ་པོ་ཅིག་ནས་ལྟ་བྱས་ནི་འགྲེལ་བཤད་རྒྱག་གི་ཡོད་རེད་མ་གཏོགས། ང་ཚོ་དེ་དངོས་སུ་སླེབས་བྱས་འདུག་འགྲེལ་བཤད་རྒྱག་ཐུབ་ཀྱི་མ་རེད། དེ་མ་ཟད་རྗེས་དཔག་ཚད་མེད་ཀྱི་འགྲོ་དུས་ཙམ་པ་དེ་ན་ཏོག་ཙམ་ཁྱད་པར་འགྲོ་བསྡད་དེ་རྩིས་ཀྱི་འགྲོ་སྟངས་ཁོ་རང་ནང་ནས་འདུག་ཡོང་གི་ཡོད་རེད་དྲན་གྱི་འདུག་ལགས། དེ་ནས་བྱམས་པ་ཆེན་པོ་ལགས། ཁྱེད་རང་གིས་ད་ལྟ་དེ་ནང་ཅིག་ངོ་སྤྲོད་དེ་ཚོ་ནང་ལོགས་ལ་ཡིན་པའི་ནས་ཚིག་ཐ་སྙད་ཅིག་བེད་སྤྱོད་བཏང་ཤག་དཔེ་བྱས་ན་ཉི་ཁྲི་སྐར་འཁོར་ཟེར་བའི་ད་དེ་གི་གོ་བ་དེ་ཨ་ནི་ཅིག་ང་ཚོ་ཆ་ཚང་ལེན་མ་ཐུབ་པའི་དེ་འདྲའི་གི་ནོར་འཁྲུལ་ཐོག་ནས་ཡང་ད་ལྟ་ང་ཚོས་ཆད་ལྷག་ད་ཅིག་ཟླ་བ་ཆད་ལྷག་ཡིན་ནའི་རེད། ཉི་མ་ཆད་ལྷག་དེ་འདྲ་ཡོང་གི་ཡོད་པ་དེ་འདྲའི་ཅིག་གསུངས་ཤག་དེ་ཁོ་ཞིབ་ཆ་ཅིག་ངོ་སྤྲོད་གནང་བ་ཡིན་ན་དེ་ནང་ཅིག་ག་རེ་གསུང་གི་ཡོད་རེད་དེ་རེད། འོ་ད་འདི་རེད། ད་ལྟ་ཉི་ཁྲི་སྐར་འཁོར་ཞེས་རྩ་བའི་འདི་ཐ་སྙད་འདི་ཕལ་ཆེར་གསར་པ་རེད་དྲན་འདུག་ད་ལྟ་ངེད་ཀྱི་ད་ལྟ་ནུབ་ཕྱོགས་ཚན་རིག་ཟེར་ནས་མི་འདུག་སྔོན་མ་ནུབ་ཕྱོགས་ཙམ་མ་རེད། སྔོན་མ་རྒྱ་གར་གྱི་རྩིས་ཀྱི་ནང་ལ་ཡོང་བསྡད་ཡོད་རེད། ད་ལྟ་ཡ་རྒྱ་ནག་གི་རྩིས་ནང་ལ་འདུག་སླེབས་བསྡད་ཡོད་རེད། Precession ཟེར་བྱས། འདི་ཡ་precession ལབ་འདི་གི་ཚིག་འདི་ད་ལྟ་ཡ་བོད་སྐད་ནང་ལ་ད་ཚུར་བསྒྱུར་བ་ཡིན་པ་ན་ཉི་ཁྲི་སྐར་འཁོར་ཟེར་འགྲོ་ཅིག་གང་ཡིན་ཟེར་ན་ད་ལྟ་ཡ་ཉི་ཁྲི་སྐར་འཁོར་ལབ་འདི་ད་ལྟ་ང་ཚོ་འདི་རེད། ཟླ་བ་འདི་འཛམ་བུ་གླིང་སྐོར་ར་འཁོར། འཛམ་བུ་གླིང་འདི་ཉི་མ་ལ་སྐོར་ར་འཁོར། ཉི་མ་དེ་ཡང་སྐོར་ར་འཁོར་དགོས་དུས་ཙམ་པ་ད་འཛམ་བུ་གླིང་དུ་ཉི་མ་ལ་སྐོར་ར་རྒྱག་དུས་ཙམ་པ་སྟོན་དང་དཔྱིད་ཉིན་མཚན་མཉམ་ཚེས། ད་ག་ནང་བཞིན་ཡང་དབྱར་ཁ་དང་དགུན་ཁའི་ཉི་མ་ལྡོག་ཡས། འདི་གས་འདི་ལོ་ང་ཚོ་འདུག་ལྟ་དུས་ཙམ་པ་ད་ཅིག་གི་ཐུར་མའི་གྲིབ་མ་ལ་ལྟ་བྱས་ངོས་འཛིན་བྱེད་ཐུབ་ཀྱི་ཡོད་རེད་དེ། ཡིན་ནའི་དངོས་ཡོད་གནས་སྟངས་ལ་ག་རེ་ཆགས་ཀྱི་ཡོད་རེད་ཞུས་པ་ཡིན་པ་ཡིན་ན་གནམ་ཚིགས་ལ་ཏོག་ཙམ་ཁྱད་པར་འགྲོ་བསྡད་ཀྱི་ཡོད་རེད། དེ་འདྲའི་ཁྱད་པར་འགྲོ་དུས་ཙམ་པ་ད་འདི་ལོ་ཁོ་རང་གི་ཉི་མའི་སྐོར་ར་འཁོར་ཐེངས་འགྲོ་ཅིག་བརྩིས་པ་ཡིན་པ་ན། ཕལ་ཆེར་ལོ་26000་མ་ཡིན་མ་ཟིན་ཙམ་ལ་ནི་སྐོར་ར་ཆེན་པོ་གཅིག་གཞི་ནས་འཁོར་གྱི་ཡོད་ཟེར་བ་རེད། ད་དེ་འདྲའི་ཙམ་ལོ་26000་ལ་སྐོར་ར་གཅིག་འཁོར་བ་ཡིན་པ་ཡིན་ན་ང་ཚོ་མི་གཅིག་གི་མི་ཚེའི་ནང་ལ་རྟོགས་ཐུབ་ཡ་དཀའ་ལས་ཁག་པོ་ཞིག་ཆགས་བསྡད་རེད། དེ་ཡིན་ཙམ་པ་ང་ཚོའི་གི་རྩིས་དང་འདི་གའི་ནང་ལ་གཅིག་གི་དེང་དུས་ཚན་རིག་པའི་རྩིས་ཡིན་པ་ཡིན་ན་འདྲ་འདུག་ང་ཚོ་ཡ་སྲོལ་རྒྱུན་གྱི་རྩིས་ཡིན་པ་ཡིན་ན་འདྲ་འདུག་ཞན་ཆ་ཆ་ཚང་ལ་ཡོང་བསྡད་ཀྱི་ཡོད་རེད། ཡིན་ནའི་གི་ཚན་རིག་པའི་རྩིས་འདི་གའི་དེ་ག་རེ་ཡོང་གི་ཡོད་རེད་ལབ་ན། ཞན་ཆ་ཡོད་དུས་ཙམ་པ་ཁོ་སྐབས་ཐོག་སྐབས་ཐོག་ལ་བསྒྱུར་བཅོས་བཏང་བྱས། འགྱུར་བ་བཏང་བྱས། དཔེར་ན་ཡ་ཉི་མ་དེ་མགྱོགས་དྲགས་ཡོད་དུས་ན་མར་དལ་རུ་བཏང་ཡ། ཉི་མ་ཡ་དལ་དྲགས་ཡོད་དུས་ན་མགྱོགས་རུ་བཏང་ཡ། ད་ཉི་མ་ཁོ་ཚོ་གི་འཛམ་བུ་གླིང་བརྩི་གི་རེད། ཡིན་ནའི་ང་ཚོས་གི་ད་ཅིག་གི་ནམ་རྒྱུན་བཤད་སྟངས་ལ་དེ་ག་རེ་ཟེར་ཉི་མ་སྐོར་ར་རྒྱག་གི་ཡོད་པ་འདྲ་ཅིག་གསུངས་བསྡད་ཀྱི་ཡོད་རེད་བ། ད་དེ་འདྲས་ཙམ་པ་དེ་འདྲས་ཀྱི་རྐྱེན་གྱིས་ནི་ཁོ་ཕར་ཁ་གསབ་དང་མ་སོང་ནས་གནང་བྱས་ནི་གྱོང་གུན་ག་ཚོད་ད་འདི་ལྷག་བསྡད་བྱས་རོ། འདི་འདྲའི་ལྷག་མ་ཡོང་བསྡད་དང་འདི་གས་དེ་ཡོང་གི་མ་རེད། ཡིན་ནའི་ང་ཚོ་ཡི་ཟླ་བ་ལྷག་ལབ་ཡ་དེ་འདི་འདྲའི་ཙམ་མ་རེད། འདི་ཙམ་མ་རེད། འདི་མ་ཡིན་པའི་ཁོ་རང་ཉི་མ་དང་ཉིན་ཞག་དང་ཚེས་ཞག་གཉིས་བསྟུན་ཡོང་དུས་ཙམ་པ་ཚེས་ཆད་ལྷག་ཡོང་བསྡད། ད་ག་ནང་བཞིན་ཁྱིམ་ཞག་དང་ཚེས་ཞག་གཉིས་བསྟུན་ཡོང་དུས་ཙམ་པ་ཟླ་བ་ཐེ་བ་ཡོང་ཡ། ཟླ་བ་32་དང་32འམ་33བར་ལ་ཡ་ཟླ་བ་གཅིག་གཅིག་ཐེ་བ་སླེབས་བསྡད་དེ། ད་གཅིག་གི་སྲོལ་རྒྱུན་གྱི་རྩིས་ཆ་ཚང་འགྲོ་ཞིག་རེད། ད་ཁ་ཆེ་རྩིས་ཕུད་ནི། ཁ་ཆེ་རྩིས་ཡིན་པ་ནི་ད་ལྟ་ཟླ་བ་ཐེ་བ་སྟོན་སྲོལ་དེ་ཡོད་མ་རེད་ལ། ལགས་ལེ། དེ་ནས་བྱམས་པ་ལགས་ཡང་ཁྱེད་རང་གི་དེ་ནང་ལ་གསུང་ཡ་གཅིག་བྱས་ཡ་དེ། ད་བོད་པའི་གི་ད་ལྟ་སྐར་རྩིས་ནང་ལོགས་ལ་དམིགས་བཀར་གྱི་རྩིས་ལས་ད་ལྟ་བརྟན་སྐར་གྱི་རྩིས་དེ་ད་དེ་ཅིག་གི་དེ་མེད་པའི་གི་རྒྱུ་མཚན་དེ་གི་ཐོག་ནས་ཡང་ཞན་ཆ་ཅིག་ཡོང་གི་ཡོད་པའི་སྐོར་དེ་ཅིག་གསུངས་ཤག་ད་དེའི་ཐ་སྙད་དེ་ཚོ་ང་ཚོ་སྤྱི་བཏང་གི་ད་ཅིག་རླུང་འཕྲིན་ཉན་མཁན་དང་བརྙན་འཕྲིན་ཉན་མཁན་དེ་ཚོ་ཅིག་གོ་བ་ཏོག་ཙམ་ལེན་ཁག་པོ་ཡིན་ས་རེད། དེ་ཡང་ཅིག་ངོ་སྤྲོད་ཅིག་གནང་རོགས་གནང་། ལགས་སེ་ལ། ད་ལྟ་འདི་ཁ་སང་ངས་ཕུལ་བསྡད་པའི་འདི་ནང་ལ་དམིགས་བཀར་དང་བརྟན་སྐར་ཟེར་ཡོད་རེད་ལ། ད་ལྟ་བོད་པའི་རྩིས་ནང་ལ་དམིགས་བཀར་ཟེར་ལབ་དེ་མ་གཏོགས་བརྟན་སྐར་ཟེར་ལབ་ཕལ་ཆེར་བརྩི་གི་མེད་པ་འདྲ་ཞིག་འདུག་ད་དུས་འཁོར་དང་ད་ལྟ་ངེད་ཀྱི་རྩིས་གཞུང་ཁ་ཤས་ཅིག་ད་སློབ་སྦྱོང་བྱས་འདི་གས་དེ་བཏང་ཡོང་དུས་ཙམ་པ་འདི་འདྲའི་ཅིག་གི་བརྟན་སྐར་འགྲེལ་བཤད་རྒྱག་བྱེད་རྒྱུ་འདི་འདྲའི་གས་མཇལ་མ་སོང་། ཡིན་ནའི་གི་ནུབ་ཕྱོགས་པའི་རྩིས་ནང་ལ་འདི་སླེབས་བསྡད་ཡོད་རེད། དམིགས་བསལ་གྱི་ད་ང་རང་ཚོའི་ནང་བོད་པའི་རྩིས། ད་ལྟ་རྒྱ་གར་ནས་ཚུར་བསྒྱུར་དུས་ད་དུས་འཁོར་དང་ད་འདི་དང་མཉམ་དུ་འབྲེལ་བྱས། འདི་འདྲའི་རྩིས་ནང་དེ་ཁོང་ཚོའི་གི་བརྟན་སྐར་དང་དམིགས་བཀར་ཟེར་གཉིས་བེད་སྤྱོད་བྱེད་བསྡད་ཡོད་རེད། ད་དམིགས་བཀར་ཟེར་ལབ་དེ་གང་ཡིན་ཟེར་ན་ང་ཚོའི་ཡ་གཅིག་གི་མཚན་མོ་ད་ནམ་མཁའ་ལ་བལྟ་ཡོང་དུས་ཙམ་པ་རྒྱུ་སྐར་མཐོང་བསྡད། འོ་ད་འདི་གས་འདི་ལ་ཡ་ནི་ཟླ་བ་ག་པར་འདུག་གཟའ་མིག་དམར་ག་པར་འདུག་ལྷག་པ་ག་པར་འདུག་ཕུར་བུ་ག་པར་འདུག་འདི་འདྲས་མར་བལྟ་ཡོང་དུས་ཙམ་པ་འདུག་རྩིས་རྒྱག་ཡས་འདི་ལ་ད་ལྟ་ང་ཚོས་འདི་ལ་གཞི་འཛིན་ཟེར་བསྡད་ས་འདི་ལ་ཡ་དམིགས་བཀར་ཟེར། བརྟན་སྐར་ཟེར་ལབ་དུས་ཙམ་པ་ཡིན་གཅིག་མིན་གཅིག་ང་ཚོས་མིག་མཐོང་དགོས་ཡས་འདི་གལ་ཡོད་མ་རེད། ཁོ་རང་ད་ལྟ་ཡ་བརྟན་སྐར་འཕོ་མཚམས་ད་ལྟ་precession ལབ་ཉི་ཁྲི་སྐར་འཕོ་འདི་ནས་ཡ་ནི་ཚེས་བཞག་བྱས་འདི་ནས་ཡ་རྩིས་བསྡད་དུས་ཙམ་པ་འདི་ལ་ཡ་ནི་གཞི་བཞག་བྱས་ཁོ་ཚོས་རྩིས་རྒྱག་སྟངས་གཅིག་ཡོང་གི་རེད། འདི་གང་ཡིན་ཟེར་ན། ཉི་མ་དེ་ཡང་ཁོ་རང་སྐོར་ར་འཁོར་སའི་གཞི་ཅིག་ཡོད་ཡོང་དུས་ཙམ་པ་འདི་ནས་ང་ཚོ་ཡི་ད་རྩིས་རྒྱག་ས་གཙོ་བོ་འདྲ་བོ་ཅིག་ཉི་མ་ལ་ལྟ་གི་ཡོད་དུས་ཙམ་པ་ཉི་མ་ཁོ་རང་ཡང་ཁྱད་པར་འདྲ་བོ་ཅིག་འགྲོ་བསྡད་ཀྱི་ཡོད་པ་སོང་ཙང་འདི་གི་ཆ་ནས་ད་ལྟ་ཡ་འདུག་བཞག་བྱས་བརྟན་སྐར་ཟེར་འདུག་བེད་སྤྱོད་གནང་ཡོད་པ་འདྲ་བོ་ཅིག་འདུག་ལ། ཨ་ལས་ལགས་སོ། དེ་ནས་ཆེན་པོ་ལགས་ཡང་ཁྱེད་རང་གིས་ད་ལྟ་གསུང་ཡ་གཅིག་དེ་བོད་ཀྱི་ད་ཅིག་སྐར་རྩིས་ནང་ལོགས་ལ་སྤྱི་བཏང་གི་ཚེས་ཞག་ཅིག་གཙོ་བོ་བྱས་ནས་ད་ཁྱིམ་ཞག་དང་ཉིན་ཞག་དེ་ཚོའི་ཐོག་ལ་ཡང་ཅིག་གོ་བ་དེ་ཆ་ཚང་ཅིག་ལེན་ཐུབ་ཀྱི་མེད་པའི་ཅིག་དེ་འདྲའི་གི་གནད་དོན་ཐོག་ལ་ཡང་ཅིག་ཞན་ཆ་ཅིག་ཡོང་གི་ཡོད་པའི་སྐོར་ཅིག་གསུངས་ཤག་དེ་ག་རེ་གསུང་གི་ཡོད་རེད་ལགས། ད་ད་ལྟ་འདི་རྩ་བའི་ང་ཚོ་སྲོལ་རྒྱུན་གྱི་རྩིས་ནང་ཆ་ཚང་ལ་ཡོང་བསྡད་ཡོད་རེད། ཚེས་ཞག་ལབ་ཅིག་ད་ག་ནང་བཞིན་ཉིན་ཞག་ལབ་ཅིག་ཁྱིམ་ཞག་ཞེས་གསུམ་ཡོང་གི་ཡོད་རེད་ཞག་ལ། ད་ཡིན་རྒྱུ་རྩིས་རྒྱག་ས་དེ་ཉི་མ་རང་རེད་དེ། ཡིན་ནའི་ཉི་མ་དེ་སྐོར་ར་འཁོར་དུས་ཙམ་པ་འཛམ་བུ་གླིང་གི་སྐོར་ར་འཁོར་སྟངས་ཀྱི་འགྲོས་དང་བསྟུན་ནས་འགྲེལ་བཤད་རྒྱག་སྟངས། ཟླ་བ་སྐོར་ར་འཁོར་སྟངས་དང་འདི་གི་འགྲོས་ལ་བསྟུན་བྱས་འགྲེལ་བཤད་རྒྱག་སྟངས་དེ་འདྲའི་བྱས་བྱས་མ་འདྲ་དེ་གསུམ་སླེབས་ཡོང་གི་ཡོད་པ་སོང་ཙང་དེ་འདྲའི་ཆ་ནས་ད་ད་ལྟ་ཚེས་ཞག་ཁྱིམ་ཞག་ཉིན་ཞག་ཟེར་དུས་གསུམ་ཆ་རེད། ད་དཔེར་ན་ཚེས་ཞག་འདྲ་བོ་ཆ་མཚོན་པ་ཡིན་པ་ན་ཟླ་བས་འཛམ་བུ་གླིང་ལ་སྐོར་ར་རྒྱག་ཡོང་དུས་ཙམ་པ་དེ་འདྲའི་ཟླ་བ་ད་ཟླ་བས་ཀྱི་ཞག་མ་30་ལ་ཡ་སྐོར་ར་གཅིག་འཛམ་བུ་གླིང་ལ་སྐོར་ར་གཅིག་རྒྱག་དུས་ཙམ་པ་དེ་འདྲའི་ཡ་ཞག་མ་30་འདི་དུམ་བུ་དང་མ་སོང་ནས་གཅིག་གཅིག་བཏང་བ་དེ་འདྲའི་གཅིག་ལ་ཡ་ཚེས་ཞག་འདུག་སེ་འགྲེལ་བཤད་རྒྱག་དགོས་རེད། ཉིན་ཞག་ལ་དེ་ད་ལྟ་ཡ་འཛམ་བུ་གླིང་སྐོར་ར་རྒྱག་གི་ཡོད་ཡིན་པ་སོང་ཙང་འཛམ་བུ་གླིང་གི་རང་འཁོར་སྐོར་ར་གཅིག་འཁོར་བའི་གི་དུས་ཡུན་དེ་ལ་ཉིན་ཞག་ཟེར། ད་ཁྱིམ་ཞག་ཟེར་ཅིག་ང་ཚོའི་གི་ད་ལྟ་ཡ་བོད་པའི་གི་རྩིས་ནང་ལ་ཆ་ཚང་འདུག་སེ་ཡ་གསུང་གི་ཡོད། དེ་ནས་ད་ལྟ་གཙོ་བོ་ལྟ་ཡ་དེ་ད་ལྟ་བར་དུ་ཡོངས་གྲགས་བེད་སྤྱོད་གནང་བསྡད་དེ་ག་རེ་རེད་ཞུ་བ་ན། ད་ལྟ་ཡ་དུས་ཚིགས་དེ་གའི་ལྟ་ཡ་དེ་རེད། དཔྱིད་ཀ་དབྱར་ཁ་སྟོན་ཁ་དགུན་ཁ་ཉི་མ་ག་དུས་ལྡོག་གི་འདུག་ཨ་ནི་ད་ལྟ་ཡ་ད་ག་ནང་བཞིན་རི་སྐྱེས་ག་དུས་ཚོགས་ཀྱི་འདུག་ཕག་ཞག་ག་དུས་ཚོགས་ཀྱི་འདུག་ད་དེ་གའི་དེ་ཆ་ཚང་ཡ་ལྟ་བསྡད་ཡོད་འགྲོ་ཅིག་དེ་འདྲའི་ཙམ་མ་གཏོགས་ཨ་ནི་ཅིག་ཞེ་པོ་ཅིག་བེད་སྤྱོད་མེད་དེ་ངེས་འགྲོ་ཅིག་ད་ལྟ་ངེད་ཀྱིས་ཡ་ད་ལྟ་ཅིག་ཉིན་ཞག་ཚེས་ཞག་ཁྱིམ་ཞག་ནས་ནི་ད་ཁྱིམ་ཞག་གི་ངོ་བོ་དང་མི་འདུག་དེ་གི་རྒྱུ་མཚན་དང་དེ་གི་རྒྱབ་ལྗོངས་ཀྱི་གནས་ཚུལ་ཆ་ཚང་བ་ཅིག་ཡག་པོ་ཅིག་ང་ཚོའི་བོད་པའི་རྩིས་པ་དེ་གས་དེ་གས་ཡ་ངོ་དང་མ་སོ་མ་འཕྲོད་པ་ཅིག་ལྷག་མེད་ན། ད་གང་ཡིན་ཟེར་ན་ད་ལྟ་ངས་ད་ལྟ་ཡ་ཉི་འབྲས་དཀར་པོ་ཟེར་ཡ་དེ་འདི་དེ་མཉམ་དུ་ཡ་འདྲེས་ཅིག་ཡོང་གི་རེད་ཞུ་ཡིན། ལགས་སོ། ཨ་ནི་བྱམས་པ་ཆེན་པོ་ལགས་ང་ཚོའི་དུས་ཚོད་ཐུང་ཐུང་ཞིག་ནང་ལོགས་ལ་ཨ་ནི་ཅིག་གནས་ཚུལ་ཞིབ་ཕྲ་ཅིག་འགྲེལ་བརྗོད་གནང་བ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་བ་ཡིན། ཐུགས་རྗེ་གནང་།